ཨོ་ད་བོད་ལུང་བ་སྤྲོ་སྒྲུབ་པའི་ལས་རིམ་གཟིགས་མཁན་གྱི་ཞེ་རག་སྐྱིད་པའི་ཁ་བ་གངས་ཅན་པ་ཚང་མ་ལ་ཉིན་གུང་བདེ་ལེགས་ཞུ། ད་དེ་རིང་ང་ཉིན་སྐར་མ་5་ནས་6་བར་ཆེ་ཆུང་གི་བརྙན་ཐུང་ཐུང་ཅིག་ཛ་དྲག་ཐོག་ནས་བཟོ་ཡ་ཡིན། ད་དེ་ག་རེ་བཟོ་ཡ་ལབ་ན། དེ་རིང་ཧྥ་རན་སི་ལ་ད་གཞི་རྒྱ་ཆེ་བའི་གི་བོད་མི་ཡར་ལངས་ཀྱི་ལས་འགུལ་དེ་དང་འབྲེལ་བའི་ཐོག་ནས། ད་ང་རང་གི་བསམ་ཚུལ་ཅིག་ཞུ་ཡ་དང་བསམ་ཚུལ་དེ་དང་འབྲེལ་བྱས་ནས་ཨ་ནི་སང་ཉིན་ད་གནད་དོན་དེ་དང་འབྲེལ་བའི་ཐོག་ལ་ཡང་བསྐྱར་མི་མང་གི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ད་ཚུལ་ཁྲིམས་ལགས་དམར་གསོད་བྱེད་ས་གི་ས་གནས་ལ་སྤེལ་ཡ་ཡིན་ས་རེད། དེ་བྱེད་དུས་དེ་འདྲ་ཡིན་པའི་ཆ་ནས་ད་ངས་གནད་དོན་དེའི་ཐོག་ལ་བསམ་ཚུལ་ཅིག་ཞུ་ཡ་ཡིན། ད་དང་པོ་དེ་དངོས་གནས་དེ་རིང་ད་ང་ཚོ་གཅིག་བོད་པ་གི་ལས་ལ་རྒྱ་དང་ཚོར་བ་ཡོད་མཁན་ད་ཤར་ནུབ་ཡུལ་གྲུ་ག་བ་ཡོད་པ་ཡིན་ན་ལས་ད་དེ་རིང་གི་ལས་འགུལ་ཧ་གོ་མཁན་ཚོ་གི་ད་དེ་རིང་དངོས་གནས་ཧྥ་རན་སི་ལ་ཅིག་ད་སེམས་པ་ར་བ་དེ་གཏད་བྱས་ནས་བསྡད་ཡོད་རེད། དེ་རིང་གི་ལས་འགུལ་དེ་ལ་མི་མང་ག་ཚོད་འཛོམས་གི་ཡོད་པ་ག་འདྲས་ཡོང་གི་ཡོད་མེད་ཀྱི་ཐོག་ལ་ད་སེམས་ཁྲལ་དང་རེ་བ་རྒྱབ་བྱས་ནས་བསྡད་ཡོད་རེད། ད་ཡག་ཤོས་ཅིག་ལ་དེ་རིང་གི་ལས་འགུལ་དེ་ལ་ད་ཡོ་རོབ་ཡུལ་གྲུ་ཁག་འདྲ་མིན་ནས་གང་ལྟར་མི་མང་ཧ་ཅང་གི་ཕོན་ཆེན་པོ་ཅིག་ཡར་ལངས་དང་ཆིག་སྒྲིལ་གྱི་ཐོག་ནས་ད་འཛོམས་བྱས་ནས། བོད་པའི་རོ་ལ་རོ་བདག་ཡོད་པའི་གི་རྣམ་འགྱུར་དེ་གསལ་པོ་བྱས་ནས་བསྟན་ཐུབ་ཡོད་རེད། ད་དེ་བོད་པའི་ཆིག་སྒྲིལ་གྱི་རྒྱལ་ཁ་དང་ཆིག་སྒྲིལ་གྱི་རེ་བ་དང་ཚུལ་ཁྲིམས་ལགས་ཀྱི་ཚེ་སྲོག་གི་རིན་ཐང་ཆགས་བསྡད་ཀྱི་ཡོད་རེད། ད་ཚུལ་ཁྲིམས་ལགས་ལོ་ཆུང་ཆུང་བོད་པའི་ཕོ་གསར་ལོ་30་ཡས་མས་བྱེད་རྒྱུ་ཅིག་ཤི་ཡ་དེ་ཁོ་རང་གི་ཚེ་སྲོག་གི་ངོས་ནས་དང་ཅིག་ནང་མི་སྤུན་མཆེད་ཀྱི་ངོས་ནས་ལྷག་པར་དུ་བོད་པ་མི་འབོར་ཉུང་ཉུང་ཅིག་གི་ངོས་ནས་ཚུལ་ཁྲིམས་ལ་དེ་འདྲ་བྱས་ད་སྲོག་ཤོར་བ་དེ་ཕངས་པོ་ཞེ་པོ་ཅིག་རེད། ཡིན་ནའི་ལས་སྲོག་ཤོར་ཚར་བའི་གི་རྗེས་ལ་ད་གང་ལྟར་ཁོ་རང་གི་གནད་དོན་དེ་ནི་བོད་པ་ཚོ་ལ་ཅིག་ཆིག་སྒྲིལ་ཡར་ལངས་བོད་དང་རྒྱ་བར་གྱི་ད་འདུ་ཤེས་དེ་སླར་ཡང་དྲན་གསོ་ཡག་པོ་ཅིག་གནང་ཐུབ་པ་དེ་ད་ཁོ་རང་གི་ཚེ་སྲོག་གི་རིན་ཐང་དང་ང་ཚོ་ལ་རྐྱེན་ངན་གྲོགས་ཤར་ཆགས་ཡོད་རེད་དྲན་གྱི་འདུག་ད་དེ་འདྲ་བྱེད་དུས་དེ་རིང་གང་ལྟར་ད་ཡོ་རོབ་ཀྱི་རྒྱལ་ཁབ་འདྲ་མིན་ནས་ད་བོད་པ་ཕལ་ཆེར་ཁྲི་གཅིག་ཡས་མས་འདུག་ལབ་འདུག་པར་དང་བརྙན་ནང་ལྟ་བའི་སྐབས་ལ་ཧ་ཅང་གི་བོད་པ་ཕོན་ཆེན་པོ་འདུ་འཛོམས་གནང་བཞག་ད་དེ་དངོས་གནས་ཀྱི་ཧ་ལས་པའི་གི་ད་གཟི་བརྗིད་ཆེན་པོ་ཅིག་རེད་དྲན་གྱི་འདུག་དགྲ་བོ་རྒྱ་མི་གིས་ང་ཚོའི་སྤུན་ཟླ་གྱི་རུབ་གསོད་བྱས་དམར་གསོད་བྱས་པའི་སྐབས་ལ་བོད་པ་ཚོ་གི་རོ་རྒྱབ་ལ་རོ་བདག་དང་བྱས་ནས་དེ་འདྲ་གི་ཡར་ལངས་ཀྱི་རྣམ་འགྱུར་ཅིག་བསྟན་ཐུབ་པ་དེ་ང་ཚོའི་འཐབ་རྩོད་ཀྱི་ངོས་ནས་དང་བོད་པ་གི་མི་གཞི་གི་རིན་ཐང་དང་ཡ་རབས་བཟང་སྤྱོད་ཀྱི་ངོས་ནས་ད་ང་ཚོ་དེ་རྒྱལ་ཁ་ཆེན་པོ་ཅིག་རེད། དེ་བྱེད་དུས་དངོས་གནས་ཀྱི་དེ་རིང་ལས་འགུལ་ལ་ཞུགས་མཁན་རྣམ་པ་ཚང་མ་ལ་སེམས་གཏིང་ནས་གུས་འདུད་དང་བཀའ་དྲིན་ཆེ་ཞུ་གི་ཡོད། དེ་རིང་གི་ལས་འགུལ་གྱི་ནང་ལོགས་ལ་མི་ཕོན་ཆེན་པོ་དེ་འདྲས་ཀྱིས་འཛོམས་ཐུབ་པ་དེ་ད་བརྙན་དང་པར་ནང་ནས་མཐོང་བའི་སྐབས་ལ་བོད་པ་ལ་སེམས་ཁུར་ཡོད་མཁན་བོད་ལ་རེ་བ་ཡོད་མཁན་གྱི་ད་བོད་པ་ཚང་མ་གི་བསམ་བློ་གི་ནང་ལོགས་ལ་དངོས་གནས་ཀྱི་ཏན་ཏན་གྱི་དགའ་སྤོབས་ཅིག་དང་ཨ་ནི་ཅིག་རེ་བ་གསར་བ་ཅིག་ཏན་ཏན་སླེབས་ཡོད་རེད། དེ་རྣམ་པ་ཚོ་གི་ལས་འགུལ་དེ་ལ་མཉམ་ཞུགས་ཀྱིས་ས་ཆ་ཐག་རིང་ཐུང་འདྲ་མིན་ནས་འགྲོ་སོང་གཏོང་དུས་ཚོད་གཏོང་རྣམ་པ་ཚོ་གི་ད་དེ་འདྲའི་གནང་བའི་གི་བཀའ་དྲིན་ཡིན་དུས་དེ་རྣམ་པ་ཚང་མ་ལ་དངོས་གནས་ཀྱི་ང་རང་བོད་པ་ཡིན་པའི་ཆ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དང་པོ་དེ། ད་དེ་རིང་གི་ལས་འགུལ་དེ་ནི་དངོས་གནས་ཀྱི་ང་ཚོ་གི་དགྲ་བོ་རྒྱ་མི་དང་ནི་ཡོ་རོབ་གཙོས་པའི་གི་འཛམ་བུ་གླིང་ལ་ནི་བོད་པའི་རོ་ལ་རོ་བདག་ཡོད་པ་དང་བོད་པའི་ཚེ་སྲོག་ལ་རིན་ཐང་ཡོད་པ། ནི་བོད་པ་དེ་དཀའ་ངལ་དང་གཅིག་གི་དངོས་གནས་ཀྱི་འགག་ལ་ཐུག་ཡོང་དུས་ད་དུང་ཡང་རྡོག་རྩ་གཅིག་སྒྲིལ་བསྡད་ཡོད་པ་གི་ད་རྣམ་འགྱུར་གྱིས་ང་ཚོས་གསལ་པོ་བྱས་ནས་བསྟན་ཐུབ་ཡོད་རེད། དེ་རྒྱལ་ཁ་ཆེན་པོ་རེད། ངས་ཁ་སང་ཉིན་སྔོན་མ་ནང་ཞུ་བ་ནང་བཞིན་ད་ཉེ་བའི་ལོ་ཁ་ཤས་དང་ལྷག་པར་2016་ནས་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་བོད་པའི་ཆིག་སྒྲིལ་དང་རྒྱལ་ཞེན་ལ་ད་ཧ་ལས་པའི་གི་གོད་ཆག་ཤུགས་ཆེན་པོ་བློ་ཡུལ་ལས་ད་འདས་པའི་གི་བློ་ཕམ་དགོས་གི་འཐབ་རྩོད་དང་ཆིག་སྒྲིལ་ལ་ད་གོད་ཆག་ཤུགས་ཆེན་པོ་བྱུང་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཉེ་བའི་ལོ་ཁ་ཤས་དང་2016 13་16་གི་རྗེས་ལ་ད་དངོས་གནས་བོད་པ་གི་ཆིག་སྒྲིལ་དང་ནི་འཐབ་རྩོད་ལ་ཡར་ལངས་ཀྱི་ད་རྣམ་འགྱུར་ཤུགས་ཆེ་ཤོས་དེ་དེ་རིང་རྣམ་པ་ཚོ་གིས་བསྟན་ཐུབ་ཡོད་རེད། དེ་ཧ་ལས་པའི་གི་ད་རྒྱལ་ཁ་ཆེན་པོ་དང་ང་ཚོའི་འཐབ་རྩོད་ལ་དེ་ནི་དངོས་གནས་ཀྱི་ང་ཚོ་ད་རེ་བ་སྟོབས་ཤུགས་ནུས་པ་ཤི་མེད་པ་གི་ར་འཕྲོད་ཅིག་གནང་ཡོད་དུས་རྣམ་པ་ཚོ་བཀའ་དྲིན་ཆེ་ཞུ་གི་ཡོད། ད་དེ་རིང་གི་དེ་འདྲའི་གི་མི་མང་ཕོན་ཆེན་པོ་འཛོམས་བསྡད་རྒྱུ་གི་གནད་དོན་དེ་ཧྥ་རན་སི་གི་གསར་འགྱུར་བརྒྱུད་ལམ་ཁག་ལ་ཏན་ཏན་མཐོང་གི་ཡོད་ཀྱི་རེད། གསར་འགྱུར་བརྒྱུད་ལམ་ཁག་ལ་དོན་མིན་ལ་མ་ལྟོས་པའི་སྤྱི་ཚོགས་དྲ་ལམ་ཁག་ལ་ཤུགས་ཆེན་པོ་ཁྱབ་ཡོད་རེད། དེ་འདྲ་གི་མི་ཕོན་ཆེན་པོ་ཅིག་འཛིན་པ་དེ། ད་ང་རང་འདྲ་བོ་བྱས་ན་ལས་འགུལ་དེ་ལ་དངོས་གནས་ཀྱི་སྤོབས་པ་གཅིག་དང་རེ་བ་ཤུགས་ཆེན་པོ་ཅིག་བྱུང་། དེ་དང་མཉམ་དུ་བློ་ཕམ་ལབ་དགོས་ཀྱི་ན་འདྲ། ད་ཕངས་སེམས་ཤུགས་ཆེན་པོ་ཅིག་བྱུང་ཡ་དེ་ག་རེ་བྱུང་སོང་ལབ་ན། མི་དེ་འདྲའི་ཕོན་ཆེན་པོ་ཅིག་བོད་པ་དེ་འདྲ་ཅིག་ཕོན་ཆེན་པོ་ཅིག་འཛིན་པའི་ལས་འགུལ་དེ་ལ་བོད་པའི་རྒྱལ་དར་རྐང་ཁ་ཤས་ཅིག་མ་གཏོགས་མེད་པ་དེ་དཔེ་མི་སྲིད་པའི་ཕངས་སེམས་ཆེན་པོ་བྱུང་། ད་དེ་དངོས་གནས་ཨ་ཁ་བོད་པའི་རྒྱལ་དར་དེ་ལས་མང་ཁྱེར་ཡོད་རོགས་བྱས་ན་བསམ་ཡ་གི་སོ་སོ་ལ་དེ་འདྲ་གི་ཕངས་སེམས་ཤུགས་ཆེན་པོ་ཅིག་བྱུང་སོང་། དེ་བྱེད་དུས་དེ་རིང་གི་བརྙན་འདི་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རང་ཡིན། ག་རེ་བྱས་ལབ་ན། སང་ཉིན་རྣམ་པ་ཚོ་གི་ཚུལ་ཁྲིམས་ལགས་དམར་གསོད་བྱེད་ས་གི་ས་ཆ་ལ་མི་མང་ཕོན་ཆེན་པོ་ཅིག་འཛོམས་བྱས་ནས་ལས་འགུལ་སྤེལ་ཡ་ཡིན་ས་རེད། དེའི་སྐབས་ལ་བོད་པ་ཚོ་གི་བོད་པའི་རྒྱལ་དར་གང་མང་མང་ཅིག་འཁྱེར་བྱས་ནས་ལས་འགུལ་དེའི་ནང་མཉམ་ཞུགས་བྱེད་རོགས་གྱིས་ཞུ་གི་ཡོད། ག་རེ་བྱས་ལབ་ན། ད་དེ་རིང་རྒྱལ་དར་མ་འཁྱེར་བ་དེ་གིས་ང་ཚོ་གི་འཐབ་རྩོད་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་ཡོད་རེད། བོད་པ་སྟོང་ཕྲག་འཛོམས་རྒྱུ་དེ་གི་50%གི་རྒྱལ་དར་འཁྱེར་ཡོད་པ་ཡིན་ན་ལས། སྤྱི་ཚོགས་བརྒྱུད་ལམ་ཁག་ལ་བོད་པའི་རྒྱལ་དར་དེ་བརྒྱུད་ནས་བོད་པའི་རྩ་དོན་འཐབ་རྩོད་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་འདྲ་ཅིག་བྱུང་ཡོད་པ་ནི་དེ་བས་ཀྱང་ཚུལ་ཁྲིམས་ལགས་ཀྱི་ཚེ་སྲོག་ཤོར་བ་དེ་ལ་རིན་ཐང་གི་རྩོད་ལེན་བྱེད་ཐུབ་ཡོད་པ་དང་། བོད་པའི་རྩ་དོན་འཐབ་རྩོད་ལ་གོ་སྐབས་དང་དྲིལ་བསྒྲགས་ཅིག་བྱུང་ཡོད་དུས། ད་དེ་འདྲ་རྒྱལ་དར་ཉུང་དྲགས་པ་དེ་དངོས་གནས་ཕངས་སེམས་ཆེན་པོ་བྱུང་སོང་། དེ་ངས་ཁ་རོག་ཁ་ཐུག་ཞུ་གི་ཡོད། དེ་བྱེད་དུས་ཙམ་པ་ལ་ད་དེ་རིང་རྒྱལ་དར་ཉུང་ཉུང་ཅིག་མ་གཏོགས་མ་འཁྱེར་བསྡད་ཡ་དེ། རྒྱལ་ཚོང་ཁག་ཅིག་གིས་སྤྱི་ཚོགས་དྲ་ལམ་ཁག་ལ་རྒྱ་ཡི་ཕྱོགས་བྱས་ནས་སྐད་ཆ་བཤད་རྒྱུ་དེ་གིས་ད་གནོན་ཤུགས་ཀྱི་འོག་ལ་རྒྱལ་དར་འཁྱེར་མ་ཕོད་པ་ཡིན་སྲིད་ཀྱི་རེད། ག་རེ་བྱས་ལབ་ན། སྔོན་མ་ཨ་རིའི་ནང་ལོགས་ལ་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས་འགྲོ་དུས་རྒྱལ་དར་འཁྱེར་རྒྱུ་དེ་སོགས་ལ་རྒྱལ་ཚོང་བ་ཁག་ཅིག་གིས་སྡུག་སྐད་བརྒྱབ་པ་རེད། ད་ཁ་སང་ཚེས་པ་14ལ་ད་ལྟ་ཚུལ་ཁྲིམས་ལགས་དམར་གསོད་བྱས་པའི་ས་ཆ་ལ་ཚེས་པ་14ཉིན་མོ་ལ་བོད་པའི་ན་གཞོན་ཁག་ཅིག་གིས་ཡར་ལངས་བྱས་ཀྱི་ནས་ངོ་རྒོལ་སྤེལ་བའི་གི་ནང་ལོགས་ལ་རྒྱལ་དར་འཁྱེར་མཁན་རེ་ཟུང་ཅིག་བྱུང་བ་དེ་ལ་ཁ་རྡུང་གཏོང་ཞེ་པོ་སྡུག་ཅག་རེད་ལབ་དུས་ཙམ་པ་ལ། ད་དེ་རིང་རྒྱལ་དར་ཉུང་ཉུང་ཅིག་ཆགས་དགོས་ཀྱི་རྒྱུ་མཚན་གཅིག་དེ་ཡིན་གྱི་རེད། གཉིས་པ་དེ་དེ་རིང་གི་ལས་འགུལ་དེ་དང་འབྲེལ་ཡོད་གནད་ཡོད་མི་སྣ་དེ་འདྲ་གི་མདང་དགོང་སྤྱི་ཚོགས་དྲ་ལམ་ཁག་ལ་དེ་རིང་གི་ལས་འགུལ་དེ་ངོ་རྒོལ་མིན་ལབ་ཡ་དང་། དེ་ནས་ཅིག་ནང་མི་གཅིག་པུ་ལ་ད་གདུང་སེམས་མཉམ་སྐྱེད་ཡིན་ལབ་ཡ་དེ་འདྲ་གི་ལས་འགུལ་དེ་མར་ཤུགས་ཆུང་རུ་གཏོང་ཡ་གི་འབད་བརྩོན་བྱེད་པའི་རྒྱུ་མཚན་གྱིས་ད་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་པ་ཡིན་སྲིད་ཀྱི་རེད། དེ་བྱེད་དུས་རྣམ་པ་ཚོ་སང་ཉིན་ལས་འགུལ་དེ་ལ་ཡིན་གཅིག་མིན་གཉིས་རྒྱལ་དར་སྤོབས་པ་མཐོན་པོ་གི་ཐོག་ནས་བོད་པའི་རྒྱལ་དར་འཁྱེར་རོགས་གྱིས་ཞུ་གི་ཡོད། ག་རེ་བྱས་ལབ་ན། དེ་རིང་གི་ལས་འགུལ་དེ་ངོ་ཚ་དགོས་ཡ་གི་གནད་དོན་ཅིག་མ་རེད། བོད་པ་གི་ནམ་རྒྱུན་བོད་རིགས་སྤུན་ཟླ་སྐྱིད་སྡུག་མཉམ་མྱོང་ཟེར་གི་ཡོད་པ་ནང་བཞིན་དེ་ལག་ལེན་བསྟར་བྱས་ནས་ད་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡོད་རེད། དེ་ཡང་དགྲ་བོ་རྒྱ་མི་གི་མདུན་ལ་བོད་པ་དེ་རུབ་འཛོམས་བྱེད་ཀྱི་ཡོད་དུས། བོད་པའི་རྒྱལ་དར་ངེས་པར་དུ་འཁྱེར་དགོས་ཀྱི་ཡོད་རེད། ང་ཚོ་དེ་རིང་ཚུལ་ཁྲིམས་ལགས་བསད་པ་གི་གནད་དོན་འདི་ལ་ཤར་ནུབ་ཡུལ་གྲུ་ཚང་མ་ནས་སྤྱི་ཚོགས་དྲ་ལམ་ཁག་རེད། བོད་པ་གི་ཚོར་བ་རྣོན་པོ་གི་འདི་འདྲ་གི་སྐད་རྒྱབ་དགོས་ཡ་དང་གཏོང་དགོས་ཡ་དེ་ཚུལ་ཁྲིམས་ལགས་ཀྱི་གནད་དོན་གཅིག་པུ་མ་རེད། ཚུལ་ཁྲིམས་ལགས་བསད་མཁན་དེ་རྒྱ་མི་ཡིན་པ། རྒྱ་མི་གི་རུབ་གསོད་བྱས་པ། རོ་གད་སྙིགས་ནང་གཡུག་པའི་རྒྱབ་ལྗོངས་དེ་ག་རེ་ཡོད་རེད་ཟེར་ན། ལོ་60་70ལ་དགྲ་བོ་རྒྱ་མི་དང་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་བཙན་བཟུང་བྱས། སྤུན་ཟླ་དམར་གསོད་གཅར་རྡུང་བརྙས་བཅོས་མུ་མཐུད་ནས་གཏོང་གི་ཡོད་པའི་རྒྱུ་མཚན་གྱིས། དེའི་འཐབ་རྩོད་ཀྱི་རྒྱབ་ལྗོངས་དེ་གི་ཐོག་ནས་དེ་རིང་ཚུལ་ཁྲིམས་ལགས་ཀྱི་གནད་དོན་གྱི་ཐོག་ལ་བོད་པ་ཚང་མ་གི་བོད་པ་རྒྱལ་གཅེས་པ་ཚང་མ་གི་རྒྱལ་ཞེན་ཅན་རིགས་ཞེན་ཅན་ཚང་མ་གི་ཚུལ་ཁྲིམས་ལགས་ཀྱི་ཐོག་ལ་ཡར་ལངས་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རང་ཆགས་ཡོད་དུས་ཙམ་པ་ལ། དེ་རིང་གི་གནད་དོན་དེ་འཐབ་རྩོད་དང་འབྲེལ་བ་ཡོད་པ། རྒྱ་དང་བོད་ཀྱི་གནད་དོན་ཅིག་ཡིན་པའི་རྒྱུ་མཚན་གྱིས་རྒྱལ་དར་ངེས་པར་དུ་འཁྱེར་དགོས་ཀྱི་རེད། སྤོབས་པ་ཆེན་པོའི་ཐོག་ནས་འཁྱེར་དགོས་ཀྱི་རེད། དང་པོ་དེ། དེ་རིང་ང་ཚོ་རོ་གི་རོ་བདག་གཏོང་མཁན་དེ་བོད་མི་མང་ཆགས་བསྡད་ཀྱི་ཡོད་རེད། བོད་རིགས་ཆགས་བསྡད་ཀྱི་ཡོད་རེད། གཏོང་ས་དེ་དགྲ་བོ་རྒྱ་མི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པའི་རྒྱལ་དར་དེ་ང་ཚོ་གི་མཚོན་དོན་རེད། རྒྱ་དང་བོད་བར་གྱི་འཐབ་རྩོད་ཀྱི་མཚོན་དོན་ཆེ་ཤོས་དེ་བོད་པའི་རྒྱལ་དར་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རྒྱལ་དར་འཁྱེར་དགོས་ཀྱི་རེད། དེ་བས་ཀྱང་གཞིས་ལུས་རྒྱ་ཆེའི་མི་མང་རང་དབང་མེད་པའི་རྒྱུ་མཚན་གྱིས་རྒྱལ་དར་འཁྱེར་དགོས་བསམ་ན་ལ་རྒྱལ་དར་འཁྱེར་ས་གི་ཁོར་ཡུག་ཡོད་མ་རེད། བོད་པའི་རྒྱལ་དར་འདི་གི་ཆེད་དུ་གྲྭ་བཞི་བཙོན་ཁང་ལ་89གྲངས་ལ་བཙོན་པ་ཁོ་རང་བཙོན་ཁང་ནང་ནས་ཡར་ལངས་བྱེད་ཀྱི་ནས་བཙོན་པ་མང་པོ་གི་ཚེ་སྲོག་ཤོར་བའི་གནད་དོན། གཅར་རྡུང་ཡ་ང་བ་བྱུང་བའི་གནད་དོན་བྱུང་ཡོད་རེད། བོད་འབྲི་རུ་གི་ས་ཆ་ལ་འདྲ་བོ་ཆ་བཞག་པ་ཡིན་ན་བོད་པའི་གྲོང་སྡེ་ཁོ་རང་བོད་པའི་རྒྱལ་དར་གི་ཆེད་དུ་ཡར་ལངས་བྱེད་ཀྱི་ནས། ཨ་ནི་རྦད་དེ་གྲོང་སྡེ་ཁོ་རང་ལ་རུབ་གསོད་རུབ་རྡུང་རུབ་འཛིང་བྱེད་ཡག་གི་གནད་དོན་དེ་འདྲ་གི་གནད་དོན་བྱུང་ཡོད་རེད། རྒྱལ་དར་འདི་གི་ཆེད་དུ་བོད་ནང་ལོགས་ལ་དེ་འདྲའི་བློས་གཏོང་བྱེད་ཀྱི་ཡོད་རེད། ང་ཚོ་ལ་སོ་སོའི་རྒྱལ་དར་འཁྱེར་ཡག་གི་རང་དབང་ཡོད་རེད། རང་དབང་ཡོད་དུས་དེའི་རང་དབང་དེ་བེད་སྤྱོད་གཏོང་བྱས་ནས་སང་ཉིན་རྒྱལ་དར་མང་ཙམ་འཁྱེར་རོགས་གྱིས། དེ་ང་ཚོའི་འཐབ་རྩོད་ཀྱི་གོ་སྐབས་རེད། དེ་རིང་ང་ཚོ་རྒྱལ་དར་མང་ཙམ་འཁྱེར་ཡོད་པ་ཡིན་ན། དེ་རིང་གི་ལས་འགུལ་དེ་དེ་བས་ཀྱང་གཟི་བརྗིད་ལྡན་པ་ཅིག་ཆགས་ཡོད་རེད། དེ་བྱེད་དུས་སང་ཉིན་གྱི་ལས་འགུལ་དེ་ལ་མི་མང་ཚོ་གི་སྤོབས་པ་ཆེན་པོ་གི་ཐོག་ནས་རྒྱལ་དར་མང་ཙམ་འཁྱེར་རོགས་གྱིས་དེ་ཞུ་གི་ཡོད། རྒྱལ་དར་དེ་ང་ཚོ་གི་འཐབ་རྩོད་ཀྱི་མཚོན་དོན་རེད། དེ་རིང་གི་ལས་འགུལ་དེ་ང་ཚོ་གི་འཐབ་རྩོད་ཀྱི་ཆ་ཤས་ཅིག་རེད། དགྲ་བོ་རྒྱ་མི་གིས་བོད་པ་ལ་ལོ་60་70བཙན་གནོན་མནར་གཅོད་གཅར་རྡུང་དམར་གསོད་རུབ་གསོད་བྱས་པའི་གི་ཤང་ཀང་དང་འབྲེལ་བ་ཡོད་རྒྱུ་གི་ལས་འགུལ་ཅིག་ཡིན་དུས། སང་ཉིན་རྒྱལ་དར་མང་ཙམ་འཁྱེར་ཡ་དང་། དེ་རིང་གི་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་དངོས་གནས་རྣམ་པ་ཚོ་ལ་སེམས་དབུས་ནས་བཀའ་དྲིན་ཆེ་ཞུ་ཡ་དང་གུས་འདུད་ཞུ་གི་ཡོད། དེ་ག་ནང་བཞིན་ད་ཚུལ་ཁྲིམས་ལགས་ཀྱི་ནང་མི་འདྲ་བོ་ཆ་བཞག་ན་ལས་ལོ་ཆུང་ཆུང་དེ་འདྲས་ཀྱི་སྐུ་སྲོག་ཤོར་བ་དེ་ཕངས་པོ་ཞེ་པོ་རེད། རྣམ་པ་ཚོ་ལ་མྱ་ངན་གུས་འདུད་ཞུ་གི་ཡོད། མྱ་ངན་གུས་འདུད་དང་མཉམ་དུ་ཚུལ་ཁྲིམས་ལགས་ཀྱི་ཚེ་སྲོག་ཤོར་བ་དེ་ཕངས་པོ་ཡིན་པ་ཡིན་ན་ལས་ཚུལ་ཁྲིམས་ལགས་ཀྱི་ཚེ་སྲོག་ཤོར་བ་དེ་རིན་ཐང་ལྡན་པ་ཅིག་དང་མཐའ་མ་དེ་ལ་གཟི་བརྗིད་ལྡན་པ་བོད་པའི་ཆིག་སྒྲིལ་གྱི་ཐོག་ལ་ཀུན་སློང་ཤུགས་ཆེན་པོ་ཅིག་བྱེད་ཐུབ་པ་དེ་ད་ཚུལ་ཁྲིམས་ལགས་ཁོ་རང་གི་དགེ་བ་གི་ངོས་ནས་བཤད་པ་ན་དེ་དགེ་བ་ཆེན་པོ་ཅིག་ཡིན་གྱི་རེད་དྲན་གྱི་འདུག་ནམ་རྒྱུན་བོད་པ་གི་མཐོ་དམན་བར་གསུམ་ཚང་མ་གི་བོད་པའི་འཐབ་རྩོད་འདི་བསྟན་པ་ཆབ་སྲིད་ལ་འབྲེལ་བ་ཡོད་ཟེར་ལབ་གི་ཡོད་དུས་དངོས་གནས་ཀྱི་དེ་འདྲ་ཡིན་པ་ཡིན་ན། དེ་རིང་བོད་པའི་བསྟན་པ་ཆབ་སྲིད་ཀྱི་རྩ་དོན་འཐབ་རྩོད་ལ་ཚུལ་ཁྲིམས་ལགས་ཁོ་རང་སྐུ་སྲོག་ཤོར་བ་དེ་གི་ཡར་ལངས་ཤུགས་ཆེན་པོ་ཅིག་ཀུན་སློང་ཤུགས་ཆེན་པོ་ཅིག་བྱས་ཡོད་དུས་འདི་ལ་དགེ་བ་ཤུགས་ཆེན་པོ་ཅིག་ཡོད་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྣམ་པ་ཚོ་གི་དེ་འདྲ་གི་དགོངས་པ་བཞེས་རོགས་གྱིས། རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ཞུ་དགོས། དེ་ནི་བཀའ་དྲིན་ཆེ།